གཤམ་ལ་ཡང་ཉེ་ཆར་ཨ་མི་རི་ཀའི་ནང་ཕྱོགས་བསྐྱོད་དུ་ཕེབས་པའི་བོད་མི་མང་སྤྱི་འཐུས་ཚེ་རིང་ལྷ་མོ་ལགས་ལ་ཡང་བཅར་འདྲི་ཞུས་པ་ཞིག་རྒྱང་སྲིང་ཞུ་ཡ་ཡིན། ཡིན་ན་ཡང་བཅར་འདྲི་དེ་རྒྱང་སྲིང་མ་ཞུ་གོང་ལ་ཡང་ངོ་སྤྲོད་ཞུ་རྒྱུ་གཅིག་ལ་ཡང་། སྤྱི་འཐུས་ཚེ་རིང་ལྷ་མོ་ལགས་ནས་བོད་ཡིག་ནས་ཐད་ཀར་རྒྱ་ཡིག་ཏུ་ཕབ་བསྒྱུར་ཞུས་པའི་གོང་ས་མཆོག་གི་ཕྱག་དེབ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཞེས་པ་དེ་གང་མགྱོགས་སྐུའི་འཁྲུངས་སྐར་དུས་ཆེན་ཉིན་མོ་ཐའེ་ཝན་གྱི་དོན་གཅོད་ནས་འགྲེམས་སྤེལ་གནང་ཡ་རེད་འདུག་ད་ལྟ་རང་ཤེས་རྟོགས་བྱུང་བའི་གནས་ཚུལ་དེ་ངོ་སྤྲོད་ཞུ་རྒྱུ་དང་ཆབས་ཅིག་དེའི་གོང་ལ་ཡང་ཕྱག་དེབ་དེ་ཨིན་སྐད་ཀྱི་ཐོག་ནས་རྒྱ་ཡིག་ལ་ཡང་ཕབ་བསྒྱུར་ཞུས་པའི་དེབ་གཉིས་ཙམ་ཡོད་ས་རེད། ཡིན་ན་ཡང་ནོར་འཁྲུལ་ཁག་ཅིག་དང་ཆད་ལྷག་སོགས་ཡོད་པའི་རྐྱེན་གྱིས་ད་རེས་ཐད་ཀར་བོད་ཡིག་ནས་རྒྱ་ཡིག་ཏུ་ཕབ་བསྒྱུར་ཞུས་པ་ཞིག་རེད་འདུག་ཚེ་རིང་ལྷ་མོ་ལགས། ད་ད་རིང་རྣམ་པ་ཚོ་སྤྱི་འཐུས་བཞི་ཨ་མི་རི་ཀའི་ནང་ལ་ཡ་ཕྱོགས་བསྐྱོད་ལ་ཕེབས་འདུག་ཨང་། ད་ད་རིང་ཨ་རེ་དང་པོ་དེ་ལ་རྣམ་པ་ཚོ་ས་ཆ་ག་པར་ག་པར་ཕེབས་ཡོད་མེད་དང་། ད་ནང་བཞིན་ད་རིང་གི་ཕྱོགས་བསྐྱོད་དེ་དམིགས་ཡུལ་གཙོ་བོ་དེ་ག་རེ་ག་རེ་རེད། ལགས་སོ། པ་སངས་ཅན་ལགས། ད་དཔེ་དགའ་བོ་བྱུང་ནས་རང་དེ་ན་ཁྱེད་རང་དེ་ལ། ཨ་ནི་ང་ཚོ་ད་ཐེངས་གཙོ་བོ་དེ་ས་ཆ་ཝ་ཤིང་ཊོན་དང་ནིའུ་ཡོག་གཉིས་རེད། ཡིན་ན་དེའི་ནང་ནས་གཙོ་བོ་དེ་ཝ་ཤིང་ཊོན་ནང་རེད། ཨ་ནི་ང་ཚོ་ད་ཐེངས་དེ་གཞུང་འབྲེལ་ཕྱོགས་བསྐྱོད་རེད། ཕྱོགས་བསྐྱོད་གཙོ་བོ་དེ་ཨ་ནི་ད་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་ལ་ཡང་མཇལ་བྱས། ཨ་ནི་ཁོ་ཚོ་ལ་ད་བོད་ནང་གི་གནས་སྟངས། བོད་ནང་གི་ད་ལྟའི་གི་བོད་མི་ཚོའི་ཛ་དྲག་གི་གནས་སྟངས་དེ་ཚོ་ཁོ་ཚོ་ལ་ཞུ་གཏུག་བྱས། ཨ་ནི་བོད་ནང་ལ་སྔར་ལས་ལྷག་ཙམ་ཅིག་དོ་སྣང་དང་ཨ་ནི་རྒྱབ་སྐྱོར་བྱེད་ཡག་གི་དེ་འབོད་སྐུལ་ཞུ་ཡག་དེ་རེད། དེ་དང་ཆབས་ཅིག་ཨ་ནི་ཝ་ཤིང་ཊོན་ལ་ཡོད་པའི་བོད་པ་ཚོ་རེད། ཨ་ནི་ནིའུ་ཡོག་ལ་ཡོད་པའི་བོད་པ་ཚོ་མཉམ་པོ་ཅིག་ཐུག་བྱས། ཁོ་ཚོ་མཉམ་པོ་སྐད་ཆ་བཤད། བགྲོ་གླེང་འདྲ་བོ་བྱས་དེ་རེད་ལགས། ལགས་སོ། སྤྱིར་བཏང་སྤྱི་འཐུས་རྣམ་པ་རྒྱུན་དུ་ནས་ད་རྡ་རམ་ས་ལ་ལ་བཞུགས་གཅིག་པོ་མ་ཡིན་པ་ལ། རྒྱ་གར་གྱི་ད་གཞིས་ཆགས་ས་ཁུལ་ཁག་ལ་ཡིན་ན་འདྲ། ག་ས་ག་ལ་ཡ་ད་ཕྱོགས་བསྐྱོད་མང་པོ་ཕེབས་ཀྱི་འདུག་ཨང་། ཕྱི་རྒྱལ་ཡུ་རོབ་ཡིན་ནའི་ག་ས་ག་ལ། ཕྱོགས་བསྐྱོད་དེ་ཚོས་སྤྱིར་བཏང་གི་ག་སོ་རེ་ཕེབས་པའི་སྐབས་སུ་ག་རེ་གནང་དགོས་རེད། གཙོ་བོ་དེ་ཨ་ནི་ད་དེའི་ཕན་ཐོགས་རེ་ག་རེ་ག་རེ་ཡོང་གནང་དགོས་རེད། ལགས་སོ། པ་སངས་ཅན། ད་ང་མ་གཞི་ད་ཕྱི་རྒྱལ་ཡོང་བ་ད་ཐེངས་དང་པོ་རེད། ཡིན་ན་ད་རྒྱ་གར་ནས་གཞིས་ཆགས་ཁག་ཐེངས་མ་ཁ་ཤས་ཤིག་འགྲོ་ཡོད་རེད། ཨ་ནི་ང་ཚོ་ད་གཞིས་ཆགས་གཙོ་བོ་འགྲོ་དུས་ད་ང་ཚོ་ང་འདྲ་བོ་ཡིན་ན་ངོ་མ་སྦེ་ལ་ཀོ་པི་ཕྱིན་རེད། དེ་བྱེད་དུས་ད་ང་ཚོ་གཙོ་བོ་དེ་ད་མི་མང་ལ། མི་མང་གི་ད་ག་རེ་ཟེར། མི་མང་གི་བདེ་སྡུག་ལྟ་ཡ་དང་། ད་མི་མང་ལ་རེ་འདུན་ག་རེ་ཡོད་མེད། ད་ང་ཚོ་གཞུང་དང་དེའི་བར་གྱི་ཅིག་ཟམ་པ་འདྲ་བོ། མི་མང་གི་ཐད་ཀར་ཡར་འཛིན་སྐྱོང་ལ་ཅིག་ཞུ་མ་ཐུབ་པ་དེ་ཚོ་ང་ཚོ་བརྒྱུད་ནས་ཡར་ཞུ་ཡ་འདྲ་བོ། དེ་འདྲ་འདྲ་བོ་ཅིག་དེ་ཨ་ནི་མི་མང་གི་གནས་སྟངས་ལྟ་ཡ། ད་ས་ཆ་ཡིན་ན་ད་དཔེ་བཞག་ན་ས་ཆ་དེ་སོང་ནས། ཨ་ནི་ག་རེ་ཟེར་དགོས་རེད་གོ། ད་མི་མང་གཙོ་ཆེ་ཤོས་ད་སློབ་གྲྭ་ཁག་ལ་ཡང་འགྲོ་གི་ཡོད་རེད། སློབ་གྲྭ་ཁག་ལ་སོང་། སློབ་གྲྭ་ཁག་ལ་ད་བོད་མིའི་སྒྲིག་འཛུགས་ངོ་སྤྲོད་བྱེད་ཡ་དང་དབུ་མའི་ལམ་ངོ་སྤྲོད། ཨ་ནི་སྤྱི་འཐུས་ལྷན་ཚོགས་ངོ་སྤྲོད་བྱེད་ཡ། དེ་མ་ཡིན་པའི་ང་འདྲ་བོ་ཡིན་ན་དཔེ་བཞག་ན་ང་འདྲ་བོ་བོད་ནང་ནས་ཡོང་ནས་ཡིན་ཙང་། ཨ་ནི་བོད་ནང་གི་གནས་སྟངས། ཨ་ནི་རྒྱ་ནག་གི་ད་ལྟ་གི་ཆབ་སྲིད་ཀྱི་གནས་སྟངས། ཨ་ནི་བོད་དང་རྒྱ་ནག་གི་གནས་སྟངས་དེ་ཚོ་དེ་བོད་པ་ཚོ་ལ་མར་ངོ་སྤྲོད་བྱེད་ཡ། ལྷག་པར་དུ་སློབ་ཕྲུག་ལོ་གཞོན་སྐྱེས་དེ་ཚོ་ལ་དེ་ཁོ་ཚོས་དེ་ཤེས་དགོས་ཡ་གལ་ཆེན་པོ་ཡིན་ཙང་། འོ་དེ་ཚོ་ངོ་སྤྲོད་བྱེད། ཨ་ནི་དེ་ས་གནས་ཀྱི་ད་དཀའ་ངལ་ཡིན་ན་ད་ང་ཚོ་བོད་པའི་སྤྱི་ཚོགས་དེ་དཀའ་ངལ་མང་པོ་ཞིག་ག་དུས་ནས་ཡོད་པ་རེད། ཨ་ནི་ཁོ་ཚོའི་དཀའ་ངལ་དེ་ཚོ་ག་རེ་ཡོད་མེད་དེ་ཚོ་གཅིག་ཁོ་ཚོ་དྲི་བ་འདྲ་བོ་ད་ཁོ་ཚོ་ཕར་སྐད་ཆ་དྲིས། དེ་ཚོ་ཚང་མ་ཡར་ཕྱོགས་བསྡུས་བྱས། ཡང་ཡར་ཡོང་ནས་ཚང་མ་སྙན་ཞུ་ཡར་ཕུལ། ཨ་ནི་གཞུང་ལ་ད་དཔེ་བཞག་ན་ཅིག་ང་རང་ཚོའི་ཕར་བལྟས་བསྡད་ན་འོ་དེ་གནས་སྟངས་དེ་འགྱུར་བ་ཅིག་བཏང་ན་ང་ཚོའི་གཞུང་གི་ངོས་ནས་འགྱུར་བ་བཏང་ཐུབ་ས་རེད། དེ་ང་ཚོའི་ངོས་ནས་ཡང་ཅིག་ཡར་རྒྱས་ཅིག་བཏང་ན་བཏང་ཐུབ་ས་རེད། དེ་འདྲའི་བསམ་ཡ་དེ་ཚོ་ཚང་མ་སྙན་ཞུ་ཡར་ཕུལ་ཡ་ཅིག་ངག་ཐོག་ནས་ཞུ་དགོས་ན། ངག་ཐོག་ནས་ཞུ་དགོས་ན་ཁོ་ཞུ་ཡ། དེ་འདྲའི་བྱས་ནས་ཨ་ནི་ད་ག་ཟེར་དགོས། སྤྱི་འཐུས་ཕྱོགས་བསྐྱོད་ངོ་མ་འདྲ་ཟེར་ན་ངས་སྤྱི་འཐུས་ཕྱོགས་བསྐྱོད་ད་སོ་སོ་སྤྱི་འཐུས་ནང་མ་ཡོང་སྔོན་ན་ད་ང་དེ་སྐད་ཆ་ཅིག་བཤད་ད། ད་སྤྱི་འཐུས་དེ་ཚོ་ཕྱི་ལོགས་ལ་ཕེབས་བསྡད་ནས་ཅིག་ཅིག་ཕན་ཐོགས་ཀྱི་ཡོད་ན་འདྲ་བ་དེ་འདྲ་བསམ་གྱི་འདུག་སོ་སོ་དངོས་སུ་འགྲོ་དུས་དངོས་གནས་དྲང་གནས་མི་མང་གི་གནས་སྟངས་དེ་ཚོ་ཡར་ཞུ་དེ་བྱས་དུས་ཨ་ནི་ཅིག་ཅིག་དངོས་གནས་ཐག་གཅོད་བྱེད་ཡ་ད་མི་མང་གི་ཅིག་དཀའ་ངལ་དེ་ཚོ་ཅིག་ཅིག་ཁོ་སེལ་ཡ་དེ་ཚོ་ལ་དངོས་གནས་ཅིག་ཁ་ཡོད་ལག་ཡོད་ཀྱི་ཅིག་ཕན་ཐོགས་ནས་གང་ལ་གང་འཚམ་ཡོང་གི་འདུག་དེ་ཡིན་དུས་དེ་དངོས་གནས་སོ་སོ་ངོས་ནས་ན་ད་ཕྱོགས་བསྐྱོད་དེ་ཚོ་ཅིག་མར་འགྲོ་ཐུབ་ཡ་དེ་ཚོ་དེ་གལ་ཆེན་པོ་འདྲ་བརྩིས་ནས། ཨ་ནི་ག་དུས་ཡིན་ན་ཅིག་སོ་སོ་ངོས་ནས་ད་རྟག་པར་ད་ཅིག་འགྲོ་དགོས་ར། ད་སྤྱི་འཐུས་ཡིན་པའི་ཆ་ནས། ཨོ་དེ་དེ་འདྲ་ཞིག་རེད། སྤྱིར་བཏང་ནས་ད་སྲིད་གཞུང་སུ་ཡིན་ནའི་དེའི་ནང་ལོགས་ཀྱི་འགོ་ཁྲིད་མཁན་དེ་མང་ཚོགས་ཀྱི་རྨང་གཞིའི་མང་ཚོགས་ཀྱི་བསམ་ཚུལ་དེ་ཚོ་གསན་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་བྱས་ཙང་ཡ། སྤྱི་ཡོངས་ནས་ད་ཚེ་ལྷ་མོ་ལགས་ཀྱིས་སྤྱི་འཐུས་བཙན་བྱོལ་ནང་ལོགས་ཀྱི་སྤྱི་འཐུས་ཟེར་དེ་ད་གལ་ཆེ་ལོས་དང་ཨ་ནི་འོས་འགན་དེ་ག་རེ་གཟིགས་འདུག་ག་རེ་ཟེར་ན། ཕ་གིའི་ད་བོད་ནང་ལོགས་ཡིན་པ་ཡིན་ན་རྒྱ་མིའི་གི་ བསྐོ་བཞག་བྱས་པའི་གི་ད་མི་མང་འཐུས་མི་ཟེར་ཅིག་ཡོད་རེད་པ། ལགས་ལགས་ལགས། འདི་ད་བཙན་བྱོལ་ནང་གི་ང་ཚོའི་སྤྱི་འཐུས་ད་ཡང་མིན་ན་རྡོག་རྡོག་ཞུས་པ་ཡིན་ན་གྲོས་ཚོགས་འཐུས་མི་རེད་པ། གྲོས་ཚོགས་ལགས། བྱས་ཙང་མི་འདྲ་འདྲ་ཅིག་ག་རེ་གཟིགས་ཀྱི་འདུག་ད་དེ་ནས་ད་དངོས་གནས་མི་འདྲ་ཁྱད་པར་ཆེན་པོ་རེད་ཤག་ད་དཔེ་བཞག་ན་རྒྱ་ནག་གི་མི་མང་འཐུས་མི་ཚོ་ད་མི་མང་འཐུས་མི་ལབ་ཀྱི་ཡོད་ར་人大代表འདྲ་བ་ལ། དེ་ཚོ་ཚང་མ་མང་ཆེ་ཤོས་རྒྱ་ནག་ཁོ་རང་ཚོ་གཞུང་གི་ངོས་ནས་ཐད་ཀར་བསྐོ་བཞག་བྱས་བཞག་མ་གཞི་མི་མང་གི་འདེམས་ནས་ཡོང་རྒྱུ་མ་རེད། དེ་བྱས་ནས་ཁོ་ཚོ་ལ་དབང་ཚད་ཡང་ག་གེ་ཡོད་མ་རེད། ཚོགས་འདུ་ཚོགས་པ་ཙམ་གྱིས་ལག་པ་བཅག་པ་ཙམ་གྱིས་དེ་མ་གཞི་སོ་སོ་གི་བསམ་ཚུལ་སྟོན་ཡ་སོ་སོ་གི་བསམ་ཚུལ་སྟོན་བཞག་ཡ་དེ་གཞུང་གིས་དེ་ལག་བསྟར་བྱས་དེ་ངོས་ལེན་བྱས་དེ་ནི་ག་གེ་ཡོད་མ་རེད། ཡིན་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་འདྲ་བ་ནི་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཆུང་ཆུང་དེ་རེད། ང་ཚོ་རྒྱལ་ཁབ་ཡོད་མ་རེད། ས་ཆ་ཡོད་མ་རེད་དེ། ཡིན་ན་ང་རང་ཚོ་ས་ཆ་ཆུང་ཆུང་དེའི་ནང་ན་ང་ཚོ་སྤྱི་འཐུས་འདེམས་ཡ་དེ་མི་མང་གི་འོས་ཤོག་རེ་རེ་བླུགས་ནས་ཡ་ཡོང་རྒྱུ་རེད། དེ་བྱས་ནས་འོས་ཤོག་བླུགས་ནས་ཡོང་དུས་ང་རང་ཚོ་ཆ་ནས་ང་ཚོ་དབང་ཚད་བྱས་ནས་ང་ཚོ་ཅིག་དབང་ཚད་ཆེན་པོ་ཞིག་ཡོད་མ་རེད་དེ། ཡིན་ན་ང་ཚོ་སྤྱི་འཐུས་མི་རེ་ངོ་རེ་ནས་ཁོ་རང་སོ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 འི་ངོས་ནས་ཅིག་ཕན་ཐོགས་པ་ཞིག་ཡོང་གི་ཡོད་རེད། དཔེ་བཞག་ན་ད་ང་ཚོ་བཙན་བྱོལ་ང་ཚོའི་སྤྱི་འཐུས་འདྲ་བོ་ཡིན་ན་ད་སྤྱི་འཐུས་ནང་ཡོང་ནས་མི་མང་གི་ཅིག་བདེ་སྡུག་ཅིག་ཞུ་ཡ་ན་ང་ཚོ་སྤྱི་འཐུས་ཅིག་བརྒྱུད་ནས་ཡ་གཞུང་ལ་ཡ་ཞུ་ཡ་ན་ད་དངོས་གནས་དེ་སྤྱི་འཐུས་ཀྱི་ངོས་ནས་ཡ་གཞུང་ལ་ཅིག་ཞུ་ཡ་ན་དེ་གི་ཅིག་སྒང་ནས་ཡང་ཅིག་ཐག་གཅོད་བྱེད་ཡ་ད་དོ་སྣང་བྱེད་ཡ་དེ་ཅིག་ཕན་ཐོགས་ཡོད་ཡ་ཅིག་མི་མང་ལ་ཕན་ཐོགས་ཡ་ཅིག་ཅིག་གཉིས་ནས་ང་ཚོ་སྤྱི་འཐུས་ཀྱི་ད་འོས་འགན་ཟེར་ན་མི་འདུག་ད་གཙོ་བོ་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཡོད་དུས་ད་བོད་ནང་གི་མི་མང་གི་དཀའ་སྡུག་དེ་ད་ཕྱི་ལོགས་ལ་ཅིག་སྤེལ་དགོས་པ་དང་ཕྱི་ལོགས་ལ་གསལ་བཤད་བྱས་ཕྱི་ལོགས་ལ་ངོ་སྤྲོད་བྱས་དེ་ང་ཚོ་སྤྱི་འཐུས་ཀྱི་འོས་འགན་གཙོ་བོ་རེད་བསམ་གྱི་འདུག་དེ་ཡིན་དུས་ང་ཚོ་བཙན་བྱོལ་སྤྱི་ཚོགས་ད་སྤྱི་འཐུས་དེ་བཙན་བྱོལ་སྤྱི་ཚོགས་ནང་གི་ད་དེ་ཁོར་ཡུག་གཅིག་པུ་ནང་གི་དཀའ་སྡུག་གཅིག་པུ་མ་ཡིན་པ་ང་ཚོའི་ལས་འགན་གཙོ་བོ་དེ་ང་རང་གི་ག་དུས་ཡིན་ན་དེ་བསམ་བསྡད་ཡོད། བོད་ནང་གི་མི་མང་གི་བདེ་སྡུག་བོད་ནང་གི་མི་མང་གི་ད་ཛ་དྲག་གི་གནས་སྟངས་ནི་དེ་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་ཞུ་གཏུག་བྱས་འབོད་སྐུལ་བྱས་དེ་བོད་ནང་གི་གནས་སྟངས་དེ་ཚོ་དོ་སྣང་བྱས་དེ་མུ་མཐུད་དེ་རྒྱབ་སྐྱོར་བྱས་དེ་རྒྱབ་སྐྱོར་བྱས་དེ་ད་ང་རང་ཚོའི་འབོད་སྐུལ་བྱས་དེ་ང་རང་ཚོའི་ལས་འགན་འོས་འགན་དེ་གཙོ་བོ་རེད་དེ་བསམ་གི་ཡོད། ལགས་སོ། ད་ཚེ་ལྷ་མོ་ལགས་གསུངས་ནང་བཞིན་རེད། བོད་ནས་ཕེབས། སྤྱི་འཐུས་ལྷན་ཁང་ནང་ལ་ཡང་སྤྱི་འཐུས་ཀྱི་འཐུས་མིའི་འགན་ཅིག་བཞེས། ལྷག་པར་དུ་བུད་མེད་ཅིག་རེད་བ། དེ་ཚོའི་ཕྱོགས་ནས་ད་ཚེ་ལྷ་མོ་ལགས་ཡིན་ན་དངོས་གནས་སྤོབས་པ་སྐྱེ་དགོས་པ་ཅིག་རེད་བསམ་གྱི་འདུག་བཙན་བྱོལ་སྤྱི་ཚོགས་ནང་ལ་ད་བོད་ནས་ཕེབས་མཁན་སྤྱི་འཐུས་ད་དེང་སང་མང་འགྲོ་བ་ཡིན་ནའི་མང་པོ་ཡོད་མ་རེད། དེ་གོང་ལ་ཡིན་པ་ཡིན་ན། ཨ་ལས་དེ་བར་དུ་དེ་ངོ་སྤྲོད་ཞིག་གནང་དང་། ཚེ་ལྷ་མོ་ལགས་ད་སྤྱི་འཐུས་ཐུགས་འགན་འདི་ག་དུས་ནས་བཞེས་པ། འདི་གོང་ལ་ད་ག་རེ་ག་རེ་གནང་བ་ཅིག་དང་། ལགས་སོ་སོ། ཨ་ནི་དེ་ང་དེ་རེད་ཤག་ད་སྐྱེས་ས་དེ་བོད་ནས་རེད་བ། ཨ་ནི་བོད་ནས་སློབ་གྲྭ་ཚང་མ་མཐར་ཕྱིན་ནས་ཨ་ནི་བོད་ནས་ད་གཞུང་གི་ལས་ཁུངས་ནང་ལས་ཀ་ལོ་1་མ་ཟིན་ཙམ་ཅིག་རེད། རྔ་བ་ནས་རེད། རྔ་བ་རྫོང་རེད། ཨ་ནི་དེ་གཞུག་གུ་ད་ང་ཚོ་ཆབ་སྲིད་ཀྱི་དགོས་དབང་ཞིག་གིས་ད་བསྡད་མ་ཐུབ་པ་བྱས། ད་རྒྱ་ནག་ནང་ད་རྒྱ་ནག་མ་རེད། བོད་ནང་ལ་བསྡད་མ་ཐུབ་བྱས་ཨ་ནི་རྒྱ་གར་ནང་ཡོང་། རྒྱ་གར་ནང་ཡོང་ནས་ཨ་ནི་ད་གཞུང་གི་ནང་ལ་ད་ཡིག་ཚད་འདྲ་བོ་བཏང་བྱས་ནས་ཨ་ནི་གཞུང་གི་ནང་ལ་ཞབས་ཞུ་བྱས་ནས་ད་ལོ་ད་ལྟ་བར་དུ་ད་གཞུང་གི་ནང་ལ་ད་མདོར་བསྡུས་འདྲ་བོ་ཞུས་ན་དེ་གཞུང་གི་ནང་ཞབས་ཞུ་སྤྲོད་དེ་བྱས་ནས་ཨ་ནི་ནང་ད་ད་ལོ་གི་དེ་སྤྱི་འཐུས་གསར་པ་ནང་ལ་ད་མདོ་སྨད་སྤྱི་འཐུས་ནང་ལ་ཁོ་འདེམས་ནས་ཨ་ནི་སྤྱི་འཐུས་ནང་ཡོང་རྒྱུ་དེ་རེད། ལགས་སོ། ཨ་ནི་ད་ལྟ་གསུངས་སོང་བ་མདོ་སྨད་ཀྱི་སྤྱི་འཐུས་རེད་བ། ལགས། སྤྱིར་བཏང་མདོ་སྨད་ཀྱི་སྤྱི་འཐུས་ཡིན་དུས་ད་ང་ཚོ་བཙན་བྱོལ་ནང་གི་སྤྱི་འཐུས་ལྷན་ཁང་དེ་ཆོལ་ཁ་ཆོས་ལུགས་ཀྱི་ངོས་ནས་འགྲོ་གི་ཡོད་རེད་བ། ལགས། ད་ཚེ་ལྷ་མོ་ལགས་ཡིན་ན་མདོ་སྨད་སྤྱི་འཐུས་རེད། ད་ག་ནང་བཞིན་མདོ་སྟོད་མདོ་སྨད་དབུས་གཙང་སྤྱི་འཐུས་ཚང་མ་ཡོད་རེད། སྤྱི་འཐུས་རྣམ་པ་སོ་སོ་ཚོས་དཔེར་ན་ད་ཚེ་ལྷ་མོ་ལགས་ཡིན་ན་མདོ་སྨད་སྤྱི་འཐུས་ཡིན་དུས་མདོ་སྨད་ཀྱི་མི་མང་གི་བདེ་དོན་ལ་གཙོ་བོ་ཅིག་ཐུགས་ཁུར་བཞེས་དགོས་ཀྱི་ཡོད་རེད། ཡང་མིན་ན་ད་སྤྱི་འཐུས་རྣམ་པའི་རྗེས་ལ་ད་ལས་འགན་གཙོ་བོ་དེ་མདོ་སྨད་གཅིག་པུ་མིན་པ་ད་གཞན་ངོ་བོ་དེ་ག་འདྲས་སེ་འགྱུར་འགྲོ་གི་ཡོད་རེད། ལགས་ལགས། ད་བདེན་པ་རེད། སྤྱིར་བཏང་ང་མདོ་སྨད་སྤྱི་འཐུས་རེད། ང་ཡར་ཡོང་ཡ་དེ་མདོ་སྨད་མི་མང་གི་འདེམས་ནས་ཡོང་རྒྱུ་རེད། ཡིན་ན་ད་ང་རང་ཚོའི་དེ་སྤྱི་འཐུས་ཀྱི་འདེམས་སྟངས་ཁོ་རང་ད་ལྟ་ཆོལ་ཁ་གསུམ་རེད། ཆོས་བརྒྱུད་ཁག་ལྔ་རེད། ཨ་ནི་བྱང་ཨ་མི་རི་ཀ་གཉིས་བྱས། ཡོ་རོབ་ལ་གཉིས་བྱས། ཨ་ནི་ལྷོ་དེ་ཨེ་ཤི་ཡ་གི་ནང་ད་ང་ཚོ་དེ་ནི་ཇ་པན་བྱས། ཐའེ་ཝན་བྱས། ཨ་ནི་ཨོ་སི་ཀྲི་ལི་ཡ་དེ་དང་དེ་ཚོའི་ཕྱོགས་ལ་མི་གཅིག་བྱས། ཨ་ནི་ཁྱོན་བསྡོམས་ང་ཚོ་མི་དེ་སྤྱི་འཐུས་45ཡོད་རེད། དེའི་ནང་ནས་ད་ང་ཚོ་མདོ་སྨད་ཡིན་ན་མདོ་སྨད་10རེད། ང་དེའི་ནང་གི་ཆ་ཤས་གཅིག་རེད། ཡིན་ན་ང་ཚོ་དང་པོ་ཡོང་ཡ་དེ་མདོ་སྨད་ནང་ནས་ཡོང་ཡ་རེད། ད་ཡིན་ན་ང་ཚོ་ཡ་སྤྱི་འཐུས་ཀྱི་སྐད་ཆ་སྒང་ལ་སླེབས་ཡ་དེ་དེ་རྐུབ་བཀྱག་སྒང་དེའི་སྒང་སླེབས་ཡ་དེ་སོང་ནས་ཉིན་མོ་ནས་ང་ཚོ་བོད་སྤྱི་བའི་དོན་ལ་དེ་བསམ་བློ་གཏོང་ཡ་དེ་དཔེ་གལ་ཆེན་པོ། ཚང་མ་ངས་དེ་ང་ཚོ་སྤྱི་འཐུས་ད་ལྟ་ང་ཚོ་ཡོད་ཡ་མི་45ཚང་མ་གི་ད་ག་རང་དེ་འདྲ་བསམ་གི་ཡོད་རྒྱུ་བསམ་གི་འདུག་དེ་བསམ་དགོས་ཡ་ཡ་རེད། ང་ཚོས་སོ་སོ་མདོ་སྨད་གཅིག་ཡིན་ལབ་ནས་མདོ་སྨད་ཀྱི་གཅིག་ཆོལ་ཁ་ལ་གཅིག་ལ་རྒྱ་འདྲ་བོ་བཟུང་ནས་དེ་ན་འདི་རྩ་ནས་ནི་འགྲིག་གི་ཡོད་མ་རེད། སྤྱིར་བཏང་ལྷག་པར་དུ་ང་ཚོ་བཙན་བྱོལ་སྤྱི་ཚོགས་ཡིན་དུས་སོ་སོའི་ཆོལ་ཁ་ཆོས་ལུགས་ཀྱི་གཅིག་གཙོ་དེ་ན་གཅིག་ང་ཚོ་སྐད་གཙོ་ས་ཞིག་མེད་པ། ངས་ག་དུས་ན་དེ་བཤད་གི་ཡོད། ད་གལ་སྲིད་ང་ཚོ་རྒྱལ་ཁབ་ཅིག་ཡོད། བོད་ནང་འདྲ་བོ་ཡིན་ན་ད་སོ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 ་ཤོག་ཁག་ཅིག་ཡོད་ར། ང་ཡིན་ན་དཔེ་བཞག་ན་བོད་ནང་ཡོད། ང་མདོ་སྨད་ཞིག་ཡིན་པ་ཡིན་ན་ད་ངས་མདོ་སྨད་ཀྱི་ཅིག་མདོ་སྨད་ས་ཆ་ལ་ཅིག་ཁེ་བཟང་རག་ཡ། མདོ་སྨད་ས་ཆ་ལ་ཅིག་བྱ་དེ་ང་རྩོད་དགོས་ཡ་དེ་ཡིན་པ་རེད་བསམ་གྱི་འདུག་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ཡིན་ན་ང་ཚོའི་ངོས་ནས་ད་ལྟ་ང་ཚོ་བོད་ལ་དེ་རིང་གི་ཛ་དྲག་གི་གནས་སྟངས་འོག་ལ་ཡོད་དུས་སོ་སོ་བོད་སྤྱི་པའི་དོན་དག་བོད་ཀྱི་གནད་དོན་ཐག་གཅོད་བྱེད་ཡ་དེ་ང་ཚོས་གི་མཐའ་གཅིག་ཏུ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་ནས་ང་རང་ཚོ་དེའི་སྒང་ལ་འབད་བརྩོན་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་གི་དེ་ང་རང་གི་ལས་འགན་གཙོ་བོ་ཡིན་བསམ་ནས་ཨ་ནི་སྤྱི་འཐུས་ཀྱི་དེའི་སྒང་ད་རྐུབ་བཀྱག་སྒང་ལ་ཚུད་དགོས་ར་དེ་ཡང་ལགས་སོ། ད་ཚེ་རིང་ལྷ་མོ་ལགས་ཡིན་ན་བོད་ནས་ཕེབས་ཙང་ད་རྒྱ་སྐད་དང་རྒྱ་ཡིག་མཁྱེན་གྱི་ཡོད་རེད། དེ་གོང་ལ་ཐའེ་ཝན་ལ་བཞུགས་དུས་ལོ་མང་པོ་ཅིག་ང་ཚོ་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་གནང་བ་རེད། ཨ་ནི་དེ་རྗེས་ལ་ཕྱི་འབྲེལ་རྒྱ་སྐད་སྡེ་ཚན་གྱི་འགན་འཛིན་གནང་བ་རེད་པ། ད་རྒྱ་ནག་དང་རྒྱ་ཡིག་གི་གནས་ཚད་ལ་དཔག་པའི་ད་ཕྱག་ལས་མང་པོ་དང་ཉམས་མྱོང་ཡོད་པ་དང་ཞིབ་འཇུག་གནང་མྱོང་ཡོད་དུས། ཉམས་མྱོང་དེ་ཚོས་སྤྱི་འཐུས་ཀྱི་ཐུགས་འགན་ཞིག་བཞེས་དུས་ཡང་སྤྱི་འཐུས་ནང་ལོགས་ལ་ད་ཕན་ཐོགས་དང་དམིགས་བསལ་ག་རེ་གནང་ཐུབ་འདུག་ལགས་སོ། པ་སངས་སྐྱིད། སྤྱིར་བཏང་ང་ཚོ་སྤྱི་འཐུས་ནང་ལ་ད་རྒྱ་ཡིག་ཤེས་ནི་ང་གཅིག་པུ་མ་རེད། དེའི་སྔོན་ལ་ཡང་ང་ཚོ་རྒྱ་ཡིག་ཤེས་ནི་གི་སྤྱི་འཐུས་དེ་འདྲ་གང་ཕེབས་ཡོད་རེད། ད་ལྟ་ཡིན་ན་ང་ཚོ་སྤྱི་འཐུས་ནང་ལ་རྒྱ་ཡིག་ཤེས་ནི་ཁ་ཤས་ཡོད་རེད། ཡིན་ན་ད་སོ་སོ་ཡིན་ན་ད་རྒྱ་ཡིག་དེ་ཤེས་ཀྱི་ཡོད་ཙང་ཨ་ནི་རྒྱ་ཡིག་ཤེས་དུས་རང་བཞིན་གྱི་ད་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་ད་བོད་པའི་གནད་དོན་ཐག་གཅོད་སེལ་དགོས་ན་ང་ཚོ་ཁ་ཐུག་རྒྱག་ས་དེ་རྒྱ་མི་ཆགས་བསྡད་ཡོད་རེད། དེ་ཡིན་དུས་རྒྱ་མིའི་གནས་སྟངས་དེ་རྒྱུས་ལོན་དང་རྒྱ་མིའི་གནས་སྟངས་ཤེས་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཆགས་བསྡད། དེ་ཡིན་དུས་ང་ཚོས་རྒྱ་ཡིག་ཤེས་དུས་ཨ་ནི་རྒྱ་ཡིག་སྒང་ནས་རྒྱ་ནག་དེ་ཚང་མ་རྒྱ་ཡིག་ཡིན་དུས་རྒྱ་ཡིག་སྒང་ནས་ཐད་ཀར་རྒྱ་ནག་ད་རྒྱུས་ལོན་བྱས་ཏེ་རྒྱ་ཡིག་ཡག་ཤོས་ཆགས་བསྡད་ཡོད་དུས་ཨ་ནི་ང་རང་ཚོའི་ངོས་ནས་ཡིན་ན་ད་སོ་སོས་ཤེས་ཡ་ད་ཤེས་པ་དེ་རྒྱ་ཡིག་དེ་གི་རྒྱ་ནག་གི་གནས་སྟངས་དེ་ཚོ་ལ་ད་རྒྱུས་ལོན་བྱས། ཨ་ནི་རྒྱ་ནག་གི་ད་སྲིད་ཇུས་ཡིན་ན་རེད། རྒྱ་ནག་གི་འགྱུར་བ་ཡིན་ན་རེད། རྒྱ་ནག་གི་སྲིད་ཇུས་དེ་གི་བོད་ལ་འཛིན་པའི་སྲིད་ཇུས་དེ་ག་རེ་ཡིན་མིན། འོ་དེ་ཚོ་ཚང་མ་ང་ཚོས་ད་སོ་སོ་སྤྱི་འཐུས་བྱས་འདུག་སྤྱི་འཐུས་ར་བའི་ནང་ནས་དེ་མ་སྤྱི་འཐུས་ནང་ལ་མི་མང་ལ་ངོ་སྤྲོད་བྱེད་ཡ། སྤྱི་འཐུས་སྒང་ནས་ད་མ་ཅིག་སོ་སོས་ཅིག་ཤེས་ཡ་དེ་མ་ཤེས་ཡ་དེ་གལ་ཆེན་པོ་ཡིན་ཙང་སོ་སོས་དེའི་སྒང་ལ་ཅིག་དོ་སྣང་འདྲ་བོ་བྱེད། ཨ་ནི་ཅ་ཧུར་ཐག་པ་ཐག་བྱས་ནས་ད་ག་རེ་ཟེར་དགོས་རེད། ཅིག་ཤེས་རྒྱ་ཡིག་ཞེ་པོ་ཅིག་དེ་ཤེས་ཀྱི་ཡོད་མ་རེད་དེ། ཡིན་ན་སོ་སོས་ཤེས་ཡ་དེ་གི་དེ་ཅིག་ཕན་ཐོགས་ཞིག་བྱུང་ན་བསམ་ནས་ཨ་ནི་དེའི་སྒང་ལ་ཅིག་དེ་འདྲ་ཞིག་ཅིག་ རེད། རྒྱུན་དུ་ནས་ད་རྒྱ་ནག་ནང་གི་གནས་ཚུལ་ད་སྤྱི་ཚོགས་དྲ་རྒྱའི་ཐོག་བཀྲམ་གནང་ཡ་ད་དེ་འདྲའི་ལ་ད་ཐུགས་སྣང་ཆེན་པོ་ཅིག་གནང་བཞུགས་འདུག་ཨ་ནི་ད་ད་ལོ་ཉེ་ཆར་གསར་དུ་ཚེ་རིང་ལྷ་མོ་ལགས་ད་སྤྱི་འཐུས་ཀྱི་རྒྱུན་ལས་ནང་ལ་ཕེབས་སོང་། རྒྱུན་ལས་འགྱུར་ལྡོག་ཁ་ཤས་ཅིག་བཏང་གནང་སོང་། མི་40་ཅིག་གོང་ཕར་འཕོ་འགྱུར་བཏང་གནང་དུས་ཚེ་རིང་ལྷ་མོ་ལགས་ད་སྤྱི་འཐུས་རྒྱུན་ལས་གནང་བ་རེད་བ། སྤྱིར་བཏང་གི་སྤྱི་འཐུས་དང་སྤྱི་འཐུས་རྒྱུན་ལས་ཀྱི་ད་ཡང་ངོ་བོ་མི་འདྲ་དང་ལས་འགན་མི་འདྲ་ག་རེ་ག་རེ་ཡོད་རེད། ད་སྤྱི་འཐུས་ནམ་རྒྱུན་ང་ཚོ་སྤྱི་འཐུས་ད་སོ་སོ་སྤྱི་འཐུས་ནང་ལ་ད་རྒྱུན་ལས་11་ཡོད་རེད། ཨ་ནི་ད་ཆོལ་ཁ་རེ་རེ་ནང་ནས་མི་གཉིས་གཉིས་བྱས། ཨ་ནི་ཆོས་བརྒྱུད་ཁག་ནས་མི་10་བྱས། དེ་བྱས་ནས་ང་ཚོ་རྒྱུན་ལས་ཡིན་ན་ད་ཡིན་གཅིག་མིན་གཅིག་ལས་ཁུངས་ལ་ང་ཚོ་འདི་ལས་ཁུངས་ནང་བཞིན་ཞོགས་ཀ་ཆུ་ཚོད་9་པ་དགོང་དག་ཆུ་ཚོད་དེ་དེ་ཡིན་གཅིག་མིན་གཅིག་ལས་ཁུངས་ཕེབས་བསྡད་དགོས་རེད། རྡ་རམ་ས་ལ་ད་ག་རང་བཞུགས་དགོས་རེད། དེ་བྱེད་དུས་ཨ་ནི་རྒྱུན་ལས་ཀྱི་ཁོ་ནམ་རྒྱུན་གྱི་ང་ཚོ་རྒྱུན་ལས་ནང་ལ་ཁོ་རང་ཚོ་ཡང་ཚན་པ་ཚན་པ་མ་འདྲ་ཁ་ཤས་ཅིག་ཡོད་རེད། དེ་སོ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 ་བྱས་ནས་ཚན་པ་བགོས་ནས་ཨ་ནི་སོ་སོ་གི་ལས་འགན་དེའི་སྒང་ལ་ལས་ཀ་བྱེད་ཡ། ད་རྒྱུན་ལས་ཡིན་ཙི་གི་ད་མང་ཆེ་ཤོས་ང་ཚོ་འཛིན་སྐྱོང་གི་ངོས་ནས་ད་མཚམས་མཚམས་མ་འཛིན་སྐྱོང་གི་དེའི་བར་དུ་བཀའ་འཁྲོལ་ཞུ་དགོས་ཡ། འཛིན་སྐྱོང་གི་ལས་ཀ་ག་རེ་ཡོད་ན་ད་སྤྱི་འཐུས་ནང་ལ་ཅིག་བཀའ་འཁྲོལ་ཞུ་དགོས་ཡ་དེ་འདྲ་ན་དེ་ཚོ་ཚང་མ་ཐག་གཅོད་གནང་ཡ། དེ་བྱས་ཨ་ནི་སྤྱི་འཐུས་ནང་ནས་རྒྱུན་ལས་ཀྱི་ད་ནམ་རྒྱུན་སྤྱི་འཐུས་ཀྱི་ལས་ཀ་བྱེད་དགོས་ཡ་དང་དཔེ་བཞག་ན་ང་ཚོ་ཕྱོགས་བསྐྱོད་ཀྱི་སྤྱི་འཐུས་ད་ཕྱི་ལོགས་ལ་ཡིན་ནའི་སྤྱི་འཐུས་དེ་ཚོ་ཁོ་ཚོ་ཡང་ཕར་ཚུར་ག་པར་ཕེབས་དགོས་ཡོད་ན་ཡང་དེ་ཚོགས་འདུ་ཆེན་པོ་ཚོགས་འདུ་འདྲ་བོ་དེ་འདྲ་ཕེབས་དགོས་ན་ཡང་སྤྱི་འཐུས་ལ་བཀའ་འཁྲོལ་ཞུས་ནས་ཨ་ནི་རྒྱུན་ལས་ཀྱི་ངོས་ནས་དེ་ཐག་གཅོད་གནང་ཡ། ཨོ་དེ་འདྲ་ད་རྒྱུན་ལས་ཀྱི་ལས་ཀ་གཙོ་བོ་དེ་ད་སྤྱི་འཐུས་ཀྱི་ནམ་རྒྱུན་ང་ཚོ་ཚོགས་འདུ་མ་ཚོགས་ཚོགས་འདུ་མ་ཚོགས་དུས་དེ་ལས་ཀ་ཚང་མ་རྒྱུན་ལས་ཀྱིས་བྱེད་དེ་དེ་འདྲ་རེད། ཨ་ནི་སོ་སོ་ང་ཚོ་འདྲ་བོ་ཡིན་ན་ད་རྒྱུན་ལས་ནང་ལ་ང་ད་ལྟ་གསར་པ་རེད། དེ་བྱེད་དུས་ད་ལྟ་གཞི་ནས་ད་རྒྱུན་ལས་ཀྱི་ལས་ཀ་དེ་ང་ནང་གཞི་ནས་འགྲོ་རྒྱུ་ཡིན་དུས་ཨ་ནི་ད་དམིགས་བསལ་གྱི་ད་རྒྱུན་ལས་ནང་ནས་ག་རེ་བྱེད་དགོས་དེ་ནི་གསལ་བོ་དེ་བཤད་ཡ་མི་འདུག་ད་སོ་སོའི་ངོས་ནས་ན་ད་སོ་སོ་ཨ་ནི་རྒྱུན་ལས་ནང་ཡོང་དུས་ད་གཙོ་ཆེ་ཤོས་དེ་ད་ག་རེ་ཟེར་དགོས་རེད་གོ། ད་ཆ་ང་འདྲ་བོ་ཡིན་ན་ད་ཆབ་སྲིད་སྡེ་ཚན་ནང་ཡོད་རེད། དེ་ཡིན་དུས་ད་ཆབ་སྲིད་སྡེ་ཚན་ཡིན་དུས་མང་ཆེ་ཤོས་ང་རང་གི་ད་མ་འོངས་པ་གི་ལས་ཀ་བྱེད་ཕྱོགས་ལ་ངས་དེ་འདྲ་ཞིག་བྱེད་དགོས་བསམ། ད་རྒྱ་ནག་གི་གནས་སྟངས། ད་ཆབ་སྲིད་སྡེ་ཚན་དེ་གཙོ་བོ་དེ་ད་ང་ཚོའི་ཆབ་སྲིད་ཆ་དེ་རྒྱ་ནག་དང་འབྲེལ་བ་ཆགས་བསྡད་ཡོད་དུས་ད་རྒྱ་ནག་གི་གནས་སྟངས་ག་རེ་ཡོད་མེད། ད་རྒྱ་ནག་གི་སྲིད་ཇུས་འགྲོ་ད་འགྱུར་བ་འགྲོ་སྟངས། ད་ཨ་ནི་བོད་ནང་གི་གནས་སྟངས། ད་དེ་ཚོ་དེ་ང་ཚོས་ཅིག་ཉམས་ཞིབ་བྱེད་ཡ་དང་དེ་ཚོ་ལ་དོ་སྣང་བྱེད་ཡ་གལ་ཆེན་པོ་ཡིན་ཙང་། ཨ་ནི་དེ་ཚོ་ཅིག་དབྱེ་ཞིབ་བྱེད་ཞིབ་འཇུག་བྱེད་དེ་ཚོ་ཅིག་གནས་ཚུལ་འཚོལ་བསྡུ་བྱས་ནས་ཨ་ནི་རྒྱུན་ལས་ནང་ལ་ཅིག་ཚང་མ་ལ་ཅིག་ཐུགས་ཕན་གསོ་ཡ་ཞིག་ཅིག་ཡ་ཕུལ་ཐུབ་ན་ཨ་ནི་དེ་སོ་སོ་གི་ཅིག་དེའི་སྒང་ལ་ཅིག་དེ་འདྲ་ཞིག་བསམ་བསྡད་ཡོད། དེ་མ་གཞི་ད་ལྟའི་ཆ་ཡང་དམིགས་བསལ་གྱི་ད་རྒྱུན་ལས་ནང་བྱས་ནས་འགྲོ་རྒྱུ་རེད་བ། ད་དེ་འདྲ་ རེད། སྤྱིར་བཏང་ད་སྤྱི་འཐུས་རྣམ་པ་ཚོ་ལ་ཡ་ སྐུ་དབང་འདི་འཛིན་སྐྱོང་གི་ཕྱག་ལས་གནང་སྟངས་འདི་འགྲིག་ཡོད་མེད་དེ་ཚོའི་ཐོག་ལ་ད་ག་སོ་རེད། ཉམས་ཞིབ་གནང་ཡག་གི་ཐག་གཅོད་གནང་ཡག་གི་ཐོབ་ཐང་མང་པོ་ཅིག་ཡོད་དུས་ཙམ་པ། སྤྱིར་བཏང་ད་དཔེ་ཆ་བཞག་ན་ཉེ་ཆར་ད་ཧོང་ཀོང་ལ་ཡ་གནས་ཚུལ་ཆེན་པོ་དེ་ག་བྱུང་ར། མང་ཚོགས་ས་ཡ་2་ཞིག་ངོ་རྒོལ་བྱས་པ་གནས་ཚུལ་བྱུང་བ་རེད་བ། ད་ང་ཚོ་དུ་བ་ཡང་བསམ་ཚུལ་གསུང་མཁན་ཁག་ཅིག་གིས་ད་དེ་ཚོའི་ཐོག་ལ་བོད་པའི་ངོས་ནས་བཙན་བྱོལ་བོད་མིའི་ངོས་ནས་དེ་ཧོང་ཀོང་གི་མང་ཚོགས་ཀྱི་མང་གཙོའི་ལས་འགུལ་དེ་ཚོ་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་ཞིག་བསྟན་དགོས་ཀྱི་འདུག་དེ་ལས་དེ་འདྲས་རང་བྱུང་མ་སོང་གསུང་མཁན་ཡང་དགོངས་ཚུལ་གསུང་མཁན་དེ་འདྲས་འདུག་ཨ། ད་དེ་ཚོའི་ཐོག་ལ་ཡང་སྤྱི་འཐུས་ཀྱི་ཐུགས་འགན་གྱི་ངོས་ནས་སྐུ་དབང་ར་ཅིག་ཡོད་རེད་པས། དེ་འདྲས་ཕར་འཛིན་སྐྱོང་ལ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལ་དེ་འདྲས་ད་ག་རེ་ཟེར་རེད། ཀུན་སློང་ཟེར་ན་ད་འགྲིག་མ་རེད། དེ་ལས་ད་དགོངས་ཚུལ་གསུང་ཡག་ད་དེ་འདྲས་ཀྱི་ཐོབ་ཐང་དེ་འདྲ་ཡོད་རེད་པས་སྤྱི་འཐུས་ཚོ་ལ། ལགས་སོ། ང་དེ་འདྲས་མང་པོ་ལབ་ན་ད་ཁ་ཤས་ཤིག་གིས་དེ་འདྲས་ལབ་གི་འདུག་ད་ཐེངས་ཧོང་ཀོང་གི་དེ་དངོས་གནས་དེ་རྒྱ་ཆེན་པོ་ཤུགས་ཆེན་པོ་ཞེ་པོ་རེད་འདུག་ཁ་སང་ང་ཚོ་གྲོས་ཚོགས་འཐུས་མི་གཅིག་ལ་དེ་ཁོ་རང་གིས་ལབ་གི་འདུག་ད་ཚང་ཧོང་ཀོང་གི་དེ་འདྲའི་རྒྱ་ཆེན་པོ་དེ་འདྲའི་ལས་འགུལ་ཞིག་སྤེལ་འདུག་ཨ་ཙི། ད་ང་ཚོ་བོད་པ་ཡིན་ན་ང་རང་ཚོ་ད་ང་ཚོ་བོད་པའི་བདེ་སྡུག་ཞུ་བསྡད་ཡོད་ར། ཁྱེད་རང་ཚོའི་ངོས་ནས་ཡིན་ན་ཅིག་དེ་འདྲའི་འདྲ་བོ་མ་འདྲ་བ་འདྲ་བོ་དེ་འདྲ་ཞིག་སྤེལ་ཐུབ་ཀྱི་འདུག་ད་དེ་འདྲའི་འདྲ་བོ་གསུང་གི་འདུག་ད་ཁོ་རང་གི་དེ་གསུང་ཡ་དེ་ད་ཡང་ཧོང་ཀོང་ལ་རྒྱབ་སྐྱོར་དེ་ལབ་གི་མ། ང་རང་ཚོ་བོད་པའི་བདེ་སྡུག་ཞུ་ཡ་ལ་དེ་ལབ་གི་འདུག་ཡིན་ད་མི་ཁ་ཤས་ལབ་གི་འདུག་ད་ཧོང་ཀོང་གི་ད་ཐེངས་དངོས་གནས་དྲང་གནས་ཧོང་ཀོང་གི་དེ་ལས་འགུལ་དེ་དངོས་གནས་དྲང་དཔེ་ལས་འགུལ་ཆེན་པོ་ཡིན་པ་མ་ཟད། ཨ་ནི་དངོས་གནས་འབྲས་བུ་ཡང་ཡག་པོ་ཐོན་ཡོད་པ། དེ་ཡིན་དུས་ང་ཚོའི་བོད་པའི་ངོས་ནས་ཁོ་ཚོ་ལ་ཅིག་རྒྱབ་སྐྱོར་གནང་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲས་གསུང་གི་འདུག་ཡིན་ན་ད་ང་ཚོའི་ངོས་ནས་ད་དེ་གཞུང་གི་ངོས་ནས་ཡ་ཅིག་འཛིན་སྐྱོང་ད་སྤྱི་འཐུས་ལྷན་ཚོགས་ཡིན་ན་རེད། འཛིན་སྐྱོང་ཡིན་ན་ཁོ་ཚོའི་ངོས་ནས་སྒང་གི་ཅིག་ཐག་གཅོད་བྱེད་དགོས་རེད་མ་གཏོགས་ང་ཚོ་འོག་ནས་ཅིག་དེ་སྐོར་ལ་ཅིག་བསམ་ཚུལ་འདྲ་བོ་བཤད་བསྡད་ན་ང་ཅིག་བཤད་མ་ཤེས་པ་འདྲ་བོ་འདུག་ལགས་ལགས་ལགས། དེ་ད་དེ་མ་ཚད་པའི་ད་མི་མང་པོ་ཅིག་ལ་དེང་སང་ད་ཉེ་ཆར་རང་ཧོང་ཀོང་གི་གནས་ཚུལ་དེ་དོ་སྣང་ཆེན་པོ་ཆགས་པ་རེད། རྒྱལ་སྤྱིའི་ཐོག་ལ། ད་དེའི་གོང་ལ་ད་ཡང་ཡུ་གུར་མི་རིགས་ཚོའི་གི་གནས་སྟངས་དེ་ཤུགས་ཆེན་པོ་ཅིག་བཤད་དུས་ཡང་ད་བོད་པའི་གནད་དོན་དེ་རྒྱལ་སྤྱིའི་ཐོག་ལ་ཏོག་ཙམ་དོ་སྣང་དེ་ཡང་མང་སེམས་ཁྲལ་མང་པོ་ཡོང་གི་འདུག་ཨ། ད་ཚེ་ལྷ་མོ་ལགས་དུས་ཚོད་དེ་ཞེ་དྲག་མི་འདུག་ད་སྤྱིར་བཏང་ད་ཅི་ཚེ་ལྷ་མོ་ལགས་གསུངས་སོང་། བཙན་བྱོལ་བོད་མིའི་གི་སྤྱི་འཐུས་ཡིན་ནའི་ད་མཚན་གཞན་དག་དེ་དོན་དག་ངོ་མ་དེ་ད་གྲོས་ཚོགས་འཐུས་མི་རེད་བ། ཡིན་དུས་ཙམ་པ་ལས་འགན་གཙོ་བོ་དེ་བོད་ནང་གི་གནད་དོན་དེ་དོན་ཚན་དོ་སྣང་བྱེད་དགོས་ཡ་དང་པོ་དེ་ཡིན་གསུངས་སོང་བ། ཟེར་དུས་ད་བོད་ནང་གི་གནས་སྟངས་དེ་ཚོ་ལ་ད་ལྟ་ཁྱེད་རང་དགོངས་ཚུལ་ག་རེ་ཡོང་གནང་གི་འདུག་གནས་སྟངས་ལ། ཨ་ནི་ད་མ་འོངས་པ་ལ་བོད་ནང་གི་གནས་ཚུལ་དེ་ཚོ་ལ་དོ་སྣང་ག་རེ་ཐོག་ལ་གལ་ཆེ་ཤོས་བྱེད་དགོས་རེད་དགོངས་གནང་གི་འདུག་བྱས་ཙང་ད་ནི་ད་གིན་གསུངས་པ་ནང་བཞིན་དེང་སང་ད་དངོས་གནས་ཧོང་ཀོང་གི་གནས་ཚུལ་དེ་གལ་ཆེན་པོ་དེ་འཛམ་གླིང་གི་དོ་སྣང་ཤུགས་ཆེན་པོ། ཨ་ནི་ཤར་ཏུར་ཀི་སི་ཐན་དེ་ད་དེ་ཞེ་པོ་ཞིག་དོ་སྣང་བྱེད་བསྡད་ཡོད་རེད། ད་ཁོ་ཕ་གི་དྲག་གནོན་བྱེད་ཡོད་དེ་ཕར་ཕྱི་ལོགས་ལ་མཐོང་ཡ་ཅིག་ཡོད་རེད། དེ་ཡིན་དུས་འཛམ་གླིང་གི་དོ་སྣང་དེ་ཚང་མ་དེ་བྱེད། དེང་སང་ད་ཉེ་བའི་ལོ་ཁ་ཤས་ནང་བོད་ནང་གི་དོ་སྣང་བོད་ནང་ལ་ད་དོ་སྣང་ཟེར་དགོས་རེད་བ། དེ་རྒྱལ་སྤྱིའི་སྒང་ནས་དོ་སྣང་དེ་ཉུང་རུ་ཉུང་རུ་དེ་གསལ་བོ་རེད་ཤག་དེ་ཡིན་དུས་ངས་དངོས་གནས་ང་རང་ལ་ཅིག་བློ་འཚབ་ཆེན་པོ་ཅིག་ཡོང་གི་འདུག་གང་ཡིན་ཟེར་ན། ད་བོད་ནང་ལ་དོ་སྣང་མེད་ཡ་དེ་ད་དེང་སང་བོད་ནང་ལ་དེ་རྒྱ་ཆེན་པོ་གི་ངོ་རྒོལ་དེ་འདྲ་མེད་ར། དེ་ཡིན་དུས་ད་ཕྱི་ལོགས་ཀྱི་ངོ་རྒོལ་མ་བྱས་ཨ་ནི་ད་ག་རེ་ཟེར་དགོས་ནི། ནང་གི་གནས་ཚུལ་དེ་ནང་ལ་འགྱུར་བ་ག་རེ་འགྲོ་གི་ཡོད། ནང་ལ་དཀའ་ངལ་ག་རེ་འཕྲད་གི་ཡོད་ཁོ་ཚོས་མཐོང་གི་ཡོད་མ་རེད། དེ་ཡིན་དུས་ང་སེམས་འཚབ་ཆེ་ཤོས་དེ་རེད། ད་དེང་སང་བོད་ནང་ལ་རྒྱ་ནག་གིས་ཕར་དེ་ན་དྲག་གནོན་བྱེད་ཀྱི་མེད་པ་བཟོ་འདྲ་བོ་ཅིག་སྲིད་ཇུས་ཡག་པོ་དེ་དོན་གྱིས་བོད་མི་རིགས་དེ་རྩ་མེད་བཟོ་གི་ཡོད་དེ། བོད་ཀྱི་རིག་གཞུང་དེ་རྩ་མེད་བཟོ་གི་ཡོད། ལྷག་པར་དུ་བོད་ཀྱི་ཆོས་ལུགས་དེ་ཚོ་ལ་དངོས་གནས་དྲང་གནས་རྩ་མེད་བཟོ་ཡག་གི་འཆར་གཞི་དེ་རིམ་པས་བཞིན་འགྲོ་གི་འདུག་འགྲོ་ཡ་མ་ཚད་ཨ་ནི་འགྲོ་ཡ་དེ་མགྱོགས་པོ་ཞེ་པོ་རེད་ཤག་དཔེ་བཞག་ན་ང་ཚོ་སློབ་གྲྭ་ཁག་ཡིན་ན་རེད། ངོ་མ་ཡིན་ན་ད་སློབ་གྲྭ་ཁག་ལ་བོད་ཡིག་སློབ་འབྲིང་དེ་ང་ཚོ་འགྲོ་ས་ཡིན་ན་བོད་ཡིག་སློབ་འབྲིང་དེ་ཁོ་རང་མང་ཆེ་ཤོས་བོད་ཡིག་རེད། གཙོ་བོ་བོད་ཡིག་སྒང་ལ། ད་མང་ཆེ་ཤོས་སྐད་གཉིས་སློབ་གྲྭ། ད་རིམ་པས་རིམ་པས་ཁ་ཤས་སྐད་གཉིས་སློབ་གྲྭ་དེ་མེད། སྐད་གཅིག་སློབ། ད་སྐད་གཅིག་ལབ་ན་ད་རྒྱ་མིའི་སྐད་གཅིག་པོ་རེད་བ། དེ་བྱས་ནས་བོད་ཡིག་མེད། བོད་ཡིག་ཡོད་པ་ཡིན་ན་ད་སློབ་གྲྭ་འགྲོ་མཐོ་སློབ་འགྲོ་བ་ཡིན་ན་རེད། ལྷག་པར་དུ་ད་མི་གཅིག་སློབ་གྲྭ་འགྲོ་ཡ་གི་དམིགས་ཡུལ་གཙོ་བོ་དེ་བོད་ནང་ལ་ཡིན་ན་ད་ཁོ་ལས་ཀ་ཅིག་རག་ཆེད་དུ་རེད་བ། ཡིན་ན་བོད་ནང་གི་བུ་ད་སློབ་གྲྭ་འགྲོ་སློབ་གྲྭ་ཐོན་ཚར་ནས་ཁྱེད་རང་གི་བོད་ཡིག་ག་ཚོད་ཡག་པོ་ཤེས་ན་བོད་ཡིག་དེ་ཁོ་བེད་སྤྱོད་མེད་པ་ཆགས་ཀྱི། ཡིན་གཅིག་མིན་གཅིག་རྒྱ་ཡིག་ཡག་པོ་ཅིག་མེད་ན་ལས་ཀ་མ་རག་དེ་ནི་དཀའ་ངལ་འཕྲད་ཀྱི་འདུག་དེ་ཡིན་དུས་ཨ་ནི་དེ་མ་ཡིན་པའི་ཅིག་ད་ལྷག་པར་དུ་ད་ང་ཚོ་དགོན་སྡེ་ཁག་ཡིན་ན་ད་ག་རང་ད་ག་རང་རེད་དེ། དགོན་པ་གྲྭ་ཚང་ནང་ནས་གྲྭ་བཙུན་ཉུང་རུ་དང་ལོ་18་ཀྱི་མན་གྱི་ཕྲུ་གུ་དེ་ཚོ་སློབ་གྲྭ་ནང་ལ་ད་དེ་དགོན་པའི་ནང་ལ་བསྡད་མ་བཅུག་སློབ་གྲྭ་ནང་ལ་བཅུག་ད་དེ་ཚོ་དགོན་པ་དེ་ང་ཚོ་ཆོས་དང་རིག་གཞུང་གི་ལྟེ་གནས་གཙོ་བོ་ཡིན་ཙང་ད་སློབ་གྲྭ་ཁག་ནང་ལ་ཁོ་རང་ཚོས་ད་བོད་ཡིག་མེད་པ་དེ་བཟོ་ཐུབ་བཞག་ན་ད་ང་ཚོ་དགོན་པ་གཉིས་བསྡད་ན་ང་ཚོ་ཡང་འགྲིག་བསྡད་པ་རེད། ད་ཁོ་ཚོ་དགོན་པ་ནང་ལ་ཡང་དེ་ག་ལེ་ག་ལེ་གྲྭ་བཙུན་ཉུང་རུ་ཉུང་རུ་ཕྱིན་ན་ཁོ་བོད་དང་བོད་ཀྱི་ཆོས་དང་རིག་གཞུང་རང་བཞིན་གྱིས་བརླག་འགྲོ་གི་རེད། དེ་ཡིན་དུས་དེ་ཚོ་དངོས་གནས་དྲང་གནས་ཀྱི་ ཕ་དེ་ང་རང་གི་དེང་སང་སེམས་འཚབ་ཆེ་ཤོས་དེ་རེད། དེ་དོ་སྣང་ཡོང་གི་མི་འདུག་མི་ཧ་མ་གོ་གི་མི་འདུག་དེ་ལ་དྲག་གནོན་བྱེད་དགོས་མི་འདུག་ཁོ་གཞི་འཇམ་པོ་སྒང་ནས་འགྲོ་བཞག་ན། ངོ་མའི་བོད་ནང་ལ་དེ་འདྲའི་ངོ་རྒོལ་དང་ཨ་ནི་དེ་འདྲའི་གི་སྐད་ཆ་སྐོར་ལ་དེ་སྐོར་ལ་བཤད་ནི་མང་པོ་ཡོད་རེད་དེ། ཡོད་ན་ཡང་ད་དེ་ཁོ་ག་རེ་ཟེར་དགོས། ཕྱི་ལ་དྲག་གནོན་གྱི་རྣམ་པ་མེད་དེ་ཡང་ད་དོ་སྣང་དེ་རང་བཞིན་གྱི་ཉུང་འགྲོ་གི་རེད། དེ་གཅིག་ཨ་ནི་ཕྱོགས་གཅིག་ནས་བོད་ནང་གི་དེ་ངོ་མ་ནས་ང་རང་ང་ངོ་མ་དང་པོ་ནས་ང་བདེ་སྲུང་ཉམས་ཞིབ་ཁང་ནང་ལས་ཀ་བྱེད་གི་དེ་དུས་ནས་བོད་ནང་གི་ཁོར་ཡུག་སྐོར་ད་དེ་ཞེ་པོ་ཅིག་ང་རང་ང་དོ་སྣང་བྱས་ནས་དེ་སྐོར་ལ་ཞིབ་འཇུག་ལབ་ན་ད་དེ་སྐོར་ལ་ཡིག་ཆ་མང་པོ་ཞིག་བལྟས་ཡོད་རེད། དེ་ཡིན་དུས་བོད་ནང་གི་ཁོར་ཡུག་གི་གཏོར་བཅོམ་དེ་དངོས་གནས་དྲང་གནས་ཧ་ལས་པའི་ཚབས་ཆེན་པོ་ཛ་དྲག་པོ་རེད། དེ་གཅིག་མ་བལྟས་ན་ད་མ་འོངས་པ་རྒྱ་མི་རིགས་ཀྱི་ད་ལྟའི་བྱེད་སྟངས་ལྟར་ན་ང་ཚོ་བོད་མི་རིགས་ཀྱི་ཆོས་དང་རིག་གཞུང་རྩ་མེད་བཟོ་བ་དང་མཉམ་དུ་བོད་ཀྱི་ས་ཆ་ཁོ་རང་དཔེ་འཕྲོ་བརླག་བཏང་ཤག་ད་ས་ཆ་དེའི་སྒང་ལ་མི་རིགས་མེད་པ་མ་ཚད་མི་རིགས་ཡོད་ན་མི་རིགས་བསྡད་མ་ཐུབ། ད་ས་ཆ་གཞན་པ་ད་ང་ཚོ་ལྷག་པར་དུ་ང་རང་ཚོ་ཚང་མས་མཁྱེན་གྱི་རེད། བོད་ཀྱི་རྩྭ་ས་ད་འབྲོག་པ་དེ་ཚོ་མར་གནས་སྤོ་བཏང་ནས་ད་འབྲོག་པ་མང་པོ་ཞིག་གྲོང་སྡེ་ཁག་ལ་ཡོང་ནས་ད་དངོས་གནས་དྲང་གནས་དེང་སང་ཡིན་ན་ད་འཚོ་བ་རོལ་མ་ཐུབ་པའི་དཀའ་ངལ་དེ་འདྲ་འཕྲད་བསྡད་པ་རེད། རྩྭ་ས་དེ་ཚོ་ཚང་མ་ལ་ད་ག་རེ་བྱེད་དགོས། ད་རྒྱ་ནག་གི་གཏེར་ཁ་སྔོག་འདོན་བྱས། བོད་ཀྱི་ས་ཆ་ག་ཚོད་གཏེར་ཁ་སྔོག་འདོན་བྱེད་ཀྱི་འདུག་ཨ་ནི་བོད་ནང་ལ་ད་རྒྱ་ནག་གིས་ཁོ་རང་ཚོ་བོད་ནང་ལ་ལྕགས་ལམ་བཟོས་ཡོད། གནམ་ཐང་བཟོས་ཡོད། གཞུང་ལམ་བཟོས་ཡོད་ཟེར་ཞེ་པོ་དྲིལ་བསྒྲགས་བྱེད་ཀྱི་ཡོད། ཁྱབ་བསྒྲགས་བྱེད་ཀྱི་ཡོད། ཡིན་ན་ལྕགས་ལམ་གཞུང་ལམ་གནམ་ཐང་ཨ་ནི་དེའི་སྒང་ལ་ཆུ་མཛོད་གློག་ཁང་དེ་འདྲའི་མང་པོ་ཞིག་བརྒྱབ་ཡོད་རེད། དེ་ཚོ་གི་ཕན་ཐོགས་ག་སུ་ལ་ཐོགས་ཀྱི་ཡོད་རེད། དེ་ཚོ་གི་མི་བེད་སྤྱོད་གཏོང་ས་གཙོ་བོ་ག་རེ་རེད། དེ་ཚོ་ཚང་མ་ང་ཚོས་ཞིབ་འཇུག་ཅིག་བྱས་ནས་ཕར་འགྲོ་ན་མང་ཆེ་ཤོས་གཙོ་བོ་དེ་གཏེར་ཁ་སྔོག་འདོན་བྱས། བོད་ནང་གི་གཏེར་ཁ་མང་པོ་ཞིག་སྔོག་འདོན་བྱེད་ཡ་ལ་གློག་མང་པོ་དགོས་ཀྱི་རེད། གློག་དེ་བཏང་གི་ཡོད་རེད། དབོར་འདྲེན་བྱེད་ཡ་ལ་ལྕགས་ལམ་ཡོད་རེད། གཞུང་ལམ་ཡོད་རེད། རེད་རེད། ཨ་ནི་དེའི་ནང་ནས་ཁོ་ལས་ཀ་བྱས་ནས་མི་གནད་འགག་གཙོ་བོ་དེ་ཚོ་ཁ་ཐག་རིང་པོ་འགྲོ་ཐུབ་ཀྱི་མ་རེད། གནམ་གྲུ་གིས་སྐྱེལ་ནས་ཡོང་གི་ཡོད་རེད། དེ་བྱས་ནས་བོད་ནང་གི་ཁོར་ཡུག་ད་ལྟ་བཙོག་པོ་བཟོས་བཞག་ན་དངོས་གནས་དྲང་གནས་ཧ་ལས་ཀྱི་ཛ་དྲག་པོ། དེ་ཡིན་དུས་དེ་ཚོ་ལ་ང་ཚོ་དངོས་གནས་དྲང་གནས་ཀྱི་ང་རང་ཚོ་བོད་པ་ཡིན་ན་དེ་ལ་དོ་སྣང་བྱེད། ད་དབྱིན་ཇི་དེ་ཚོ་ད་ཕྱི་རྒྱལ་ལུང་པ་དེ་ཁོ་ཚོ་ཧ་གོ་གི་མ་རེད། ང་ཚོ་ཡིན་ན་བོད་པ་སུ་དང་སུ་ཡིན་ན་ག་དུས་ཡིན་ན་ག་པར་འགྲོ་ན། ཁོར་ཡུག་སྲུང་སྐྱོབ་བྱེད་ཡ་དེ་འཛམ་བུ་གླིང་ཡོངས་རྫོགས་ཀྱི་སྲུང་སྐྱོབ་བྱེད་དགོས་རེད། དེ་ཡིན་ན་བོད་ཀྱི་ཁོར་ཡུག་དེ་དེ་འདྲའི་གི་གཏོར་སྐྱོན་དེ་འདྲའི་གི་རྩ་ལ་འགྲོ་གི་ཡོད་པ་དེ་ང་ཚོའི་དངོས་གནས་འོས་འགན་གཙོ་བོ་ཞིག་རེད། དེ་བོད་པ་སུ་དང་སུ་ཚང་མ་དེ་འོས་འགན་ཡོད་རེད། དེ་དོ་སྣང་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ལགས་སོ། དེ་མ་ཚད་ད་སྤྱི་འཐུས་རྒྱུན་ལས་ནང་ལོགས་ཆབ་སྲིད་སྡེ་ཚན་གྱི་ཕྱག་ལས་གནང་དུས་ད་དེ་ཚོའི་ཐོག་ལ་ད་ག་རང་བྱས་ཙང་ དཔེ་མང་པོ་གནང་ཐུབ་རེད་བསམ། བྱས་ཙང་བྱས་ཙང་ལྷ་མོ་ལགས་ཐུགས་རྗེ་གནང་། ད་རིང་ད་དུས་ཚོད་ད་ག་རྫོགས་སོང་། ལགས་སོ། ཨ་ནི་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་བ་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། ལས་རིམ་གཟིགས་པར་ཐུགས་རྗེ་གནང་། བདུན་ཕྲག་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་ལས་རིམ་ནང་གཡུང་དྲུང་བོན་གྱི་དབུ་ཁྲིད་སྨན་རིའི་ཁྲི་འཛིན་34པ་དྲང་སྲོང་ཟླ་བ་དར་རྒྱས་མཆོག་ལ་བོད་ནང་གི་བོན་པོའི་དགོན་པ་ཁག་གི་སློབ་པ་སློབ་གཉེར་གྱི་སྐོར་སོགས་ལ་དམིགས་བསལ་བཅར་འདྲི་ཞུས་པ་ཞིག་རྒྱང་སྲིང་ཞུ་ཡ་ཡིན་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།